གྲོགས་པོ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་ང་དེ་འདྲ་ཞོགས་པ་ཆུ་ཚོད་8་པ་ཙམ་རེད་ཤག་ད་ང་དང་ང་རོགས་པ་བུ་མོ་ཅིག་ང་གཉིས་ད་གོ་པལ་པུར་ལ་འགྲོ་ཡ་ཡིན་པ། དེ་རིང་སྤུ་གུ་ཕ་མ་དང་རྒན་ལགས་ཐུག་འཕྲད་བྱས་ནི་སྤུ་གུ་གུང་སེང་སེ་ཀེན་སེ་ཊར་ཌེ་སྤེན་པ་གཉིས་པ་གུང་སེང་རེད། ཨ་ནི་བ་དེ་འདྲ་སྤྱི་ཁྱབ་རླངས་འཁོར་ནང་འགྲོ་ཡ་ཡིན། ད་དེ་ནང་ལ་འགྲོ་ཡ་ཡིན། ཇིབ་ནང་ང་ཚོ་བཱས་གཅིག་འདུག་སྟེ། བཱས་དེ་ནང་འགྲོ་ཡ་ཡིན་ལེ། ད་སུ་གཅིག་མི་འདུག་ང་གཉིས་དང་ཤོས་རེད་ཤི་ལེ། བཱས་སྒུག་བསྡད་ཡོད། མི་འདུག་མི་འདུག་ཨོ་ཡ་ལམ་རེ་རེ་ཤི་ལེ། འདི་བྲ་སི་བོད་པ་མོ་ཊ་ཅིག་འགྲོ་ཡ་ཡིན། ང་ཚོ་དེ་ནས་འཛུལ། སྤུ་ལ་སླེབས་སོང་། མོ་ཊ་ཅིག་ལི་བྲ་ས་བོད་པ་མོ་ཊ་ངོ་ཤེས་པ་ཅིག་སྟབས་ཡག་ནས་ཡོད། ཅ་མུན་ཊ་ནི་ད་གཞི་ནས་སླེབས་སོང་། ད་ཆུ་ཚོད་10་པ་ཟིན་འགྲོ་འདུག་མགྱོགས་པོ་མགྱོགས་པོ་འགྲོ་ཡ་ཡིན། ཚང་མ་སྟོན་གྱི་འདུག་ཅིག་གོ། གོ་བ་བུ་སླེབས་སོང་། ཐུང་ཐུང་བྱེད་གོ་ཚང་མ་ལོ། ད་ཚང་མ་སྒུག་བསྡད་ཡོད་རེད། ད་ཚར་སོང་། ཕ་མ་དང་རྒན་ལགས་ཐུག་འཕྲད་ཚར་སོང་། བུ་མོ་ང་རང་གཉིས། ད་རྩེ་ལ་ནི་དཀའ་ངལ་ཅི་མི་འདུག་ལ་ད་སློབ་སྦྱོང་ནི་དྲག་དྲག་རེད་ཤག་སྤྱོད་པ་ནི་ཡག་པོ་འདུག་ཟེར། ད་ང་གཉིས་མར་ལོག་འགྲོ་དུས་ཨེན་ཌིང་ལ་གཅིག་འགྲོ་ཡ། ཏུང་ཏུང་ཆུ། སེ་ཀེན་སེ་ཊར་ཌེ་སྤེན་པ་གཉིས་པ་གུང་སེང་བཏང་ཚར་སོང་། ད་འཛིན་གྲྭ་དེའི་ནང་ལ་གནམ་གཤིས་ཀྱི་ཐིམ་འགྲོ་འདུག་ངས་གོ་པལ་པུར་ནང་ཡ་ཕ་མ་དང་རྒན་ལགས་ཐུག་འཕྲད་བྱས། ཨ་ནི་ག་རེ། ཁྱིམ་ཚང་ལ་འགྲོ། ད་དེ་འདྲ་གཞི་ནས་ཡར་ལོག་འགྲོ་དུས་ཨ་ནི་ང་དང་ང་ཚོ་རོགས་པ་བུ་མོ་གཅིག་མཉམ་དུ་མོ་ཊ་ཤེར་བྱས་ནས་འགྲོ་འོ་ལ་ཡིན་པ། མོ་སྔོན་ལ་འགྲོ་ཤག་ང་ཏིས་འགོར་ས་ཡ། ཨ་ནི་ད་མ་ནི་ཊེག་སི་གླ་ན་གོང་ཆེན་པོ་འགྲོ་ཞིག་ལས་ཡི་འདུག་ད་ར། ཨ་ནི་ངའི་བུ་མོ་གི་ཨ་མ་གོང་ཆེན་པོ་རེད་དོ། ཨ་ནི་བཱས་ནང་ལ་སྤྱི་ཁྱབ་རླངས་འཁོར་ནང་ལ་འགྲོ་ལ་ད་ང་གཉིས་དེ་གོ་པལ་པུར་ནས་དེ་ནས་ཡར་འགྲོ་ལམ་ཅིག་འདུག་དེ་ནས་ཡར་འགྲོ་དེ་ཡོད། སྤྱི་ཁྱབ་རླངས་འཁོར་ནང་འགྲོ་ཡ་ཡིན། ང་ད་ཡ་མོ་ཡ་ཏིས་ཅི་ཆི་རེད་བསམ་ག་རེ་ས། ཊེག་སི་ནང་འགྲོ་གི་རེད་བསམ་སོང་། མོ་འགྲོ་ཡ་མེད་ལ་སྙིང་རྗེ། ཨ་མ་དངུལ་མང་པོ་འགྲོ་གི་རེད་ལ་བསམ་བློ་བཏང་སྟངས་ཡག་པོ་ཆགས་ཤག་ད་ཚེ་ག་ལེ། དེ་ལ་ད། ཡ་སྐད་ཆ་བཤད་ཟེར་ལ་ད། ཨ་མ་དངུལ་མང་པོ་འགྲོ། ཨ་ནི་ག་ཆེ་བ་རེད། ག་བ་ན་འགྲོ་ཡ་རེད། བཱས། བཱས་ནང་འགྲོ་ཡ་སྐྱིད་པོ་དེ། ཨ་ནི་བཱས་ནང་འགྲོ་ཡ་རེད། ཨ་ནི་ཏུང་ཏུང་བྱེད་གོ་ད་དེ་འདྲ་དེ། དེ་ནི་ཡར་འགྲོ་དེ་ཡོད། འགྲོ་ད་ཚེ་ཆར་པ་རྒྱག་ས་རེད་ད། གནམ་དེ་འཁོར་འགྲོ་འདུག་ཨ་ནི་འགྲོ་ཡ་ཡིན། ཡར་འགྲོ་དེ་ཡོད། ལགས་སོ། ང་དང་ང་བུ་མོ། ང་དང་ངའི་བུ་མོ་འགྲོ་དེ་ཡོད། नमस्ते जी। ད་ཚེ་སྐྱིད་པོ་དེ། མ་ད་ད། ཨ་ཡོ། དེ་ནི་ཡར་འགྲོ་ར། གང་ལ་བཱས་སྒུག་ས་ཡོད་ར་དེ་ལ་སྒུག་ང་གཉིས་བཱས་ནང་འགྲོ་ཡ་ར་ད་ཚེ། ཨ་མ། ད་ཚེ་ཨ་མ་ལ་བསམ་བློ་ཡག་པོ་བཏང་ཟེར་ར། ག་རེ་བྱེད་ལ་ཡིན། ག་རེ་མང་པོ་འགྲོ་གི་ལ་ཡིན། པེ་ཤ་མང་པོ་འགྲོ་གི་ལ་ཡིན་པས། ཨ་མ་དེ་འདྲ་བསམ་བློ་བཏང་སྟངས་ག་ནས་ཤེས་རེད། ཨ་མ། དེ་ནི་ཁོར་ཡུག་དཔེ་སྐྱིད་པོ་ཡོད་རེད་ད། ད་དེ་གནམ་དེ་ཐིམ་བསྡད་ཤག་ད་ནངས་པ་ད་ཆར་པ་མ་བརྒྱབ་ན། ད་ཚེ་ཆར་ད་ཁྱེར་ཡོད། ཆབ་སྐད་ཁྱེར་ཡོད་ཆབ་སྐད། ཡ་ད་ནི་འགྲོ་བསྡད་ཡོད། ཨ་ཡ། ཨ་མ་ཕྱུ་པ་གོན་ན་ཚ་བ་ཡོད་ས། ཨ་མ་སྙིང་ཆུང་མོ་དཔེ་དུ་ཞིང་ཁ་སྐྱིད་པོ་འདུག་ར། ཨ་འདི། ད་ཚེ་ཡ་ད་ད། ཨན་ཅི། ཨ་ནི་འགྲོ་དེ་ད། ཨ་ཡ། ཨ་ནི། དོན་དོན་ཆེ་བོ། ཨ་ཡ། ད། ཨ་ནི་བཱས་ར་བ་ར་བ་ཡོད་ར། བཱས་ར་བ་ཤོག་སྨོན་ལམ་རྒྱག་ཡ་ཡིན། ཆར་པ་མ་རྒྱག་གོང་ལ། ཆར་པ་རྒྱག་ན་ད་བང་ས་ར། ལགས་སོ། ཨ་ནི་སྟོན་གི་ནང་ཆུ་ཚང་མ་ལོ། བཱས་བཱས། བཱས་ལེན་འདུག་དེ་ད་བཱས་གཅིག་སླེབས་སོང་དེ། ད་ཚེ་ཁྱོད་ཚོ་བཱས་སླེབས། བཱས་སླེབས་སོང་ལེ། ལགས་སོ། ཇོ་མོ་འདི་བ་ད་འགྲོ་ཡ་རེད་ཤག་དེ། གངས་སྐྱིད་ལ་སླེབས་ཚར་སོང་། དེ་ཆར་པ་བརྒྱབ་ཤག་གངས་སྐྱིད་ལ་ཆར་པ། དེ་སིབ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 ་རྒྱག་གི་འདུག་ད་ཚེ་ཡ་ད་ད། ད་འགྲོ་ག་ལེ་འགྲོ་མི་འདུག་སྟབས་ཀྱིར་ད། ད་འགྲོ་དེ་གནམ་གཤིས་ད་ད་མ་དེ་ཆར་པ་རྒྱག་ཆོག་ཆོག་དེ། ཨོ་ད་ཆ་མ་གི་ལོ་ཊི་སི་ལ་དེ་ཆུ་རྒྱུན་མཐོང་གི་འདུག་ར། ད་འགྲོ་འགྲོ་འགྲོ། དེ་ད་གནམ་དེ་ཆར་པ་རྒྱག་ཆོག་ཆོག་དེ་ཤག་མགྱོགས་པོ་འགྲོ། ཆར་པ་ཤུགས་ཆེན་པོ་རྒྱག་ས་རེད་ད། དེ་ཚེ་མི་ལྟ་མི་སྟབས་ཀྱིར་དེ་ད་འབྲུག་སྐད་རྒྱག་ས་དེ། ཨོ་ནི་ང་ད་བུ་མོ་ནང་ལ་བདེ་པོ་བྱས་ནས་འབྱོར་སོང་། ད་ལྟ་རང་ད་གོ་ལོ་རྗེས། ཨ་ཡོ་ཀེ། བཱས་ནང་དཀའ་ལས་རེ་ཅིག་ཁག་བྱུང་། ནི་ཇ་མུན་ད་ནི་བཱས་ནང་འཛུལ་དགོས་བསམ། བཱས་ཏག་ཏག་སླེབས་པ་ད་ང་ཚོ་སློབ་གྲྭ་གཅིག་པ་ཨ་ཅག་ཅིག་ཡོད་རེད་ར། ང་ཚོ་ཊེག་སི་ལ་ནི་སླེབས་འདུག་ཨ་ནི་མེག་ལོ་དེ་མ་འགྲོ་ཡིན་ལས་ཤོག་ཤོག་ལ་སྟབས་ཡག་ནས་ཡོད། ཨ་ནི་མགྱོགས་པོ་སླེབས་སོང་། ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ནམ་ནམ་ཡ་ཐང་སི་ད་ཆར་པ་ཡ། ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདི་ཙམ་མཚམས་བཞག་ཡིན། ད་བུ་མོ་མཉམ་དུ་ཨ་ནི་གུང་སེང་སྐྱོང་བཞིན་བཏང་ཡིན། ལགས་སོ། ཚང་མ་ནང་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཐུགས་རྗེ་ཆེ། ཚང་མ་ལོ་རྒྱབ་སྐྱོར་གནང་མཁན་ཚང་མ།